དྲོ་བདེ་ལེགས། དེ་རིང་རེ་སི་པི་མངར་མོ་གཅིག་བཟོ་བསམ། ལས་སླ་པོ་ར། ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ང་གཉིས་འདི་གཉིས་ལ་ང་མི་ཨེ་འདྲ་རྒྱ་གར་གཅིག་གིས་ལབ་སོང་ར། ད་དེ་བི་ཌིའོ་ནང་ལ་ཁྱེད་ཚོ་མཐོང་གི་རེད། སུ་ཡིས་ལབ་སོང་། ག་དུས་ལབ་སོང་། ཨ་ནི་ཁྱེད་ཚོ་ལྟ་གི་ལྟ་གི་བྱེད། ཀེམ་ར་ལ་མ་ལྟ་ན་ཨེ་འདྲ་མཐོང་གི་འདུག་ཀེམ་ར་ལ་ལྟ་ན་ཨེ་འདྲ་རེད། ཀེམ་ར་ལ་ཁ་ཐུག་མིག་ལྟ་བསྡད་ན་ཨེ་འདྲ་རེད། ཀེམ་ར་ལ་མ་ལྟ་དེ་སི་ཀི་རིན་ལ་ལྟ་དགོས་བསམ་ན་མིག་ཨེ་འདྲ་རེད། སོ་སོའི་སི་ཀི་རིན་ལ་ལྟ་ན། ད་མི་ཕུ་རེ་ཀེམ་ར་ལ་ལྟ་ལབ་ཀྱི་འདུག་ད་ང་ཀེམ་ར་ལ་ལྟ་ཤོར་གྱི་མི་འདུག་ག་ལ་ག་ཅི་ན་ཧ་མ་སོང་། ཡ་ཡ་དེ་ངས་སྟོན་གོ་ཁྱེད་ཚོ་ལ། སེ་ཝ་ཡ་གི་ཁྱིར་བཟོས་དང་ཡ་དཔེ་ལ་བོ་རེད། ནས་ང་རང་གི་ཅིག་དེ་རིང་བཟོ་དགོས་བསམ་ས། ཁ་སང་ནས་བི་ཌིའོ་བཟོ་དགོས་བསམ་ས་ང་བཟོ་ཡ་ར་མ་ས། དེ་ཁྱེད་ཚོ་ལ་སྟོན་གོ། ད་ངས་དེ་ཁྱིར་བཟོས་ལ་འོ་མ་བླུགས་ཡིན། ད་ཟ་འོ་མ་ལི་ཊར་1་བླུགས་ཡིན། ཨ་ནི་འདི་ཁོལ་ཆུ་དང་པ་ར། འདི་ཁོལ་ཁོལ་འགྲོ་འདུག་དེ་འོ་མ་ཁོལ་འགྲོ་འདུག་འོ་མ། འོ་མ་ཁོལ་ཚར་བ་དང་འོ་མ་དེ་སའིཌ་ལ་བཞག་དེ་ང་ཚོ་ལས་ཀ་གཞན་པ་པྲོ་སེ་སི་བྱས་འདི་ལོ། ལས་ཀ་གཞན་པ་ལ་གྲ་སྒྲིག་བྱས་ཡིན། ད་འདི་ཁོལ་འགྲོ་འདུག་ར། དེ་སྐུབ། ཨ་ནི་འདི་ཤི་པར་འདི་ལབ་བཞག་ར། སེ་ཝ་ཡ་འདི་ར་ཨེ་འདི་རིང་པོ་རིང་པོ་བླུགས་ཡ་མ་རེད་ད། སེ་ཝ་ཡ་འདི་ཆུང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 ་འདུག་དེ་བླུགས་ཡ་རེད་ད་ལོ། དང་སྟོན་ད་དེ་འོ་མ་ཁོལ། ད་ཟ་འོ་མ་ལ་འདི་དཀར་པོ་དཀར་པོ་ད་ལ་དོ་ལོ་མང་པོ་དོན་གྱི་འདུག་འོ་འདི་དཔེ་ཚོ་བོ་ཐོང་ལ། ཡ། ད་འདི་མེ་ཆུང་ཆུང་བཏང་། དེ་སའིཌ་ལ་བཞག་དགོས་ར། འདི་འོ་མ་འདི་བཞག་ཨ་ནི་ནེག་སི་ཊི་ག་རེ་བྱེད་ལབ་ན། ངེད་ཀྱི་ཚལ་སླང་། ཚལ་སླང་ཆེན་པོ་འདི་ནང་བཟོ་དགོས་ལ་དེ། འདི་ཚལ་སླང་བེད་སྤྱོད་ཞེ་པོ་ཡོད་ད་ང་ལ། ཞེ་པོ་ཚ་པོ་དཔེ་ཡོད་ད་ཚལ་སླང་འདི་ཡ། དེ་སྐད་ཐབས་ཚུལ་ཐེངས། དང་གི་གཙང་མ་བཟོས་ཡིན་པ། པུ་ར་ཕྱི་ད་རྒྱབ་ཏུ་བི་གེ་བཏང་ཡིན་པ། འོ་དེ་གི་བེད་སྦྱར་དེ་ཤི། ད་ཁྱེད་ཚོར་སྟོན་གོ་ཨ། ཨོ་ནི་དེ་སེ་བི་ཡ་དེ་དོ། སེ་བི་ཡ་དེ་འདིར་ད་ང་ཚོ་ཨ་ལུ་གི་སེ་བི་ཡ། སྔོ་ཚ་གྱོ་ཡོད། Ready to eat ལ་ཡོད། འོ་དེ་ཊེབ་འགྲོ་རེད་ད། ཨེ་འདྲེ་མ་སྔོ་གྱོ་ཡོད། མ་སྔོ་གྱོ་བི་ར་གི་རེད། འོ་དེ་ཁྱེད་རང་ཚོ་ད་ད་ར་སྔོ་ཚ་གྱོ་གི་ཀ་ལར་ཚོན་ཁྲ་ཁོ་རང་ལོགས་ཀ་ཡོད་རེད། ཨ་ནི་མ་སྔོ་གྱོ་ལ་ཡང་དེ་ཚོན་ཁྲ་ཡ་དེ་དཀར་པོ་ཡོད་རེད། དེ་སྔོ་ཚ་གྱོ་རེད། སྔོ་ཚ་གྱོ་ལ་ཡང་དེ། དེ་ལས་སླ་རེད། ལས་ཀ་བྱེད་ན་ཡོད། ཡིན་ན་ཡང་ངས་ཡི་བྱེད་སྟངས་དེ་ཁྱེད་ཚོ་ལ་མ་སྔོ་དུས་སྐབས་སུ་ཡང་ག་འདྲས་སྔོ་དགོས་རེད། དེ་ཚོ་ནི་ཁོ་རང་སི་ཊར་ཊིང་ནི་ཁོ་རང་བྱེད་དགོས་བསམ་སོང་། ད་ཁྱེད་ཚོ་ལྟ། འདི་དོ། དེ་དངོས་གནས་བྱས་ན་དྲང་པོ་ལབ་ན་ཁ་ཐུག་བྱས་ན་ར་ང་ཚོ་ཁ་ཐུག་ཁ་ཐུག་ཤོཊ་ཀཊ་བྱས་ན་འོ་མ་བསྐོལ་རྒྱུ་མཉམ་ལ་ཌའི་རེག་བླུགས་ནས་བསྐོལ་བྱས་རེད་ར། ཡིན་ནའི་ངེད་ཀྱིས་སྟོན་གོ་ཁྱེད་ཚོ་ལ་ར། འདི་སེ་བི་ཡ་དེ་འདི་དེ་གམ་འདི་གམ་ཆེན་པོ་ད་བཞག་དགོས་ད་ཡང་བེད་ཆུང་ཆུང་མ་བཟོ་ཡ། ཨ་ནི་དེ་ལ་གལ་སྲིད་མ་སྔོ་རྒྱུ་སེ་བི་སངས་རྒྱས་མ་ཁ་མ་སྔོ་རྒྱུ་སེ་བི་ཡ་དེ་ཉོ་ག་བྱས་ན། ཡ་ད་གེ་སི་སྤར་དགོས་ར། གེ་སི་དེ་ཡང་ཐབ་དེ་ཡ་ཞེད་སྣང་ཚ་པོ་མེ་ཆེན་པོ་མ་བཞག་ལོ། མེ་ཆུང་ཆུང་ཡང་མ་བཞག་ཆེན་པོ་ཡང་མ་བཞག་ཨ་ནི་ཁྱེད་ཚོ་ཚང་མ་ལ་དེ་སི་གྷི་ཡོད་ན་ཡག་ཤོས་ར། དེ་ང་དེ་ཨ་མུལ་བ་ཊར་ཡོད་རེད། ང་ལ་དེ་སི་གྷི་མེད་བ། ཨ་མུལ་བ་ཊར་གི་བཟོས། ངས་གོ་ནི་ལབ་རྒྱུ་ཡོད་ད། ང་ཚོ་སེ་བི་ཡ་དེ་ཁ་ཤས་ཡོད་ཨ། ཀ་ལར་ཚོན་ཁྲ་ཡོད་ཨ། སྨུག་པོ་མེད་རྒྱུ་ཅིག་རག་གི་རེད། དཀར་པོ་ཅིག་འོ་དེ་འོ་བྱེད་སྟངས་དེ་འདྲ་རེད། ད་ལྟ་ངས་བྱེད་ཀྱི་འདུག་ཨ་ནི་ད་ལྟ་སེ་བི་ཡ་བི་ཨེ་འདྲ་བཟོས་ནའི་འགྲིག་གོ་རེད། ཌའི་རེག་འོ་མ་ནང་ལ་བླུགས་བཞག་ནའི་འགྲིག་གོ་ཁྱེད་རང་ཚོ་འདོད་པ་རེད་ར། ཡིན་ནའི་ངེད་ཀྱི་དཀར་པོ་དེ་བཟོས་སྟངས་ཀྱི་སྟོན་རྒྱུ་ཁ་ཤས་ན་ཁ་ཤས་ལ་ཡང་སེ་བི་ཡ་སྨུག་པོ་ཡ་སྔོ་བཞག་རྒྱུ་སྔོ་རྒྱུ་རེ་ཌི་མེཌ་ཨེ་འདྲ་མ་རག་ན་སེ་བི་ཡ་དཀར་པོ་གི་བཟོ་ཡ་ཡོད་ར་ཨེ་འདྲ། འོ་དེ་གི་དེ་སི་གྷི་ཡོད་ན་ཡག་ཤོས་རེད་ད་ཁྱེད་ཚོ་ལོ། ཡ་ད་དེ་སེ་བི་ཡ་དེ་བླུག་དགོས་ར་ངས། ཡ་དེ་སེ་བི་ཡ་དེ་ཡང་ཁྱེད་ཚོ་གི་ངས་ཀྱི་གོ་ནི་གོ་ནི་ལབ་རྒྱུ་ཡོད་ད། འོ་མ་ལ་ཌའི་རེག་བླུགས་བཞག་ནའི་འགྲིག་གོ་ར། ད་དེ་སེ་བི་ཡ་དེ་སྨུག་པོ་འདུག་ཨ། ཚོན་ཁྲ་ཚོན་ཁྲ་སྨུག་པོ་འདུག་ཨ། འོ་དེ་གི་ལབ་རྒྱུ་ཡོད་ད་ལོ། ཨ་ནི་ཁྱེད་ཚོ་ལྟ་གི་ལྟ་གི་བྱེད། ཚོན་ཁྲ་དཀར་པོ་ཡིན་ན་ར། འོ་དུ་སྔོ་དེ་ཡར་ད། འོ་དུ་སྔོ་ལག་པ་འཆང་དེ་ཡར་ད། ཨེ་འདྲ་བེད་ཁོ་རང་བཞག་བཞག་ཡ་མ་རེད། ལག་པ་འཆང་ངོ་དེ་ཡར་ད་ཨ་ནི་ཀ་ལར་འོ་འདི་འགྲོ་ད་ད་དོ་ཧའོ་དེ་འགྲོ་སྨུག་པོ་མ་ཆགས་བར་དུ་ར། འོ་དེ་ཡ་རེད། དེ་ད་ནི་སྨུག་པོ་ར་བ། ངས་ནས་ངེད་ཀྱི་པྲོ་སེས་དེ་ཡང་དཀར་པོ་འགྲོ་དཀར་སེ་བི་ཡ་མ་སྔོ་སྐྱོ་གི་པྲོ་སེས་བྱེད་སྟངས་དེ་སྟོན་རྒྱུ་ཡ། ཁྱེད་ཚོ་ཡང་ཁ་ཤས་ས་ཆ་ལ་སྔོ་སྐྱོ་མ་ར་ན་ཨེ་འདྲས་བཀོད་ཆོག་ཆོག་ར། ཁ་ཤས་འོ་མ་དེ་སེ་བི་ཡ་འགྲོ་ཡིན་ན་ཡང་ལམ་སང་ཁོ་རང་ཌའི་རེག་ཁོ་རང་འོ་མ་བསྐོལ་ཌའི་རེག་ཌའི་ཕུ་རུཊ་བླུགས་ཨེ་འདྲས་སྔོ་བཞག་ན་འགྲིག་དེ་ཌའི་རེག་བཟོས་བཞག་ན། ཡ་ཡ་ད་ཁྱེད་ཚོ་ད། ད་ང་ལ་མི་གཞན་པ་སྐད་བཏང་གི་འདུག་ག་ཅིག་ཡོད་ཟེར་གི་འོང་ནས། ད་འདི་རེད། ད་ཁྱེད་ཚོ་ལ་སྟོན་གི་སྟོན་ཆོག་དེ་ཀེམ་ར་ཏིས་འདིའུ་མེ་གི་འགྲོ་ཞིག་འདུག་ཀེམ་ར་ཏིས་ཁབ་ཏུ་སོང་ར། ཡ་ཡ་དེ་ལྟ་བུ་ར། དེ་བ་ནས་སེ་མི་ཡ་དེ་ལག་པ་འཆང་འཆང་ཞེས། ཨ་ནི། མེ་ཆུང་ཆུང་བཏང་ཤེས་ཡོད་ད་ཡང་མེ་ཆེན་པོ་ཡོད་མ་རེད་ད། མེ་ཆུང་ཆུང་མི་ཌི་ཡམ་འགྲོ་བཏང་ཤེས་ཡོད་ཏག་ཏག་འགྲོ་ཆེན་པོ་ཆུང་ཆུང་མེད་རྒྱུ། ཨ་ནི་དེ་ལ་ང་དེ་ཨི་ལའི་ཅི་དང་ཨི་ལའི་ཅི་ཆོ་ཊི་ཨི་ལའི་ཅི་འོ་འདི་བརྡུང་ཡ་རེད། ཨི་ལའི་ཅི་པའུ་ཌར་བི་རག་གི་རེད་ད་ཁྱེད་ཚོ་ཡང་ཨི་ལའི་ཅི་པའུ་ཌར་རག་གི་རེད། ཡིན་ན་ཡང་ང་ས་བུད་ཁོ་རང་ཨི་ལའི་ཅི་དྲི་མ་དང་ག་རེ་ཡིན་ན་ཡག་ག་མཐོང་གི་འདུག་ར། འོ་དེ་གི་ཨི་ལའི་ཅི་ས་བུད་ཁོ་རང་བརྡུང་ནས་བླུགས་ན་ཡག་པོ་འདུག་ཨ་ནི་ཁ་ཤས་དགའ་བོ་མེད་ན་པའུ་ཌར་བླུགས་ན་འགྲིག་གོ། དེ་སི་ཊིལ་ནང་བརྡུང་ཡ་རེད། ག་ཅི་ན་མེ་བ་བརྡུང་ས་མེད། པར་མ་ནེན་དེ་མ་ར་འོ་དེ་གི་ཅ་ལག་ཞེ་དྲག་མེ་བ་ཇུ་ག་རུ་བཏང་བྱས་རེད། ཡ་ད་དེ་བརྡུང་གོ། ཡ་ད་དེ་བརྡུང་གོ་ར། ཞེད་སྣང་ཚ་བོ་ཞིབ་ཞིབ་མ་བཏང་ན་ཡང་འགྲིག་གི་རེད། ད་ཁོ་གི་ནང་ལོགས་གོ་ཏྲི་ནག་པོ་དེ་ཐོན་ན་བྲོ་བ་སླེབས་ཀྱི་ར། འོ་དེ་བྱས་ན་འགྲིག་དེ་རེད། ཡ་ཡ་ད་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨ་ནི་ཁྱེད་ཚོ་ནང་ལ་ཊའི་བྱེད་ར། ཊའི་བྱེད་ནས་ཨ་ནི་ང་ལ་ཀོ་མེན་ནང་བཞག་རོགས་ཨ། ག་འདྲ་འདུག་སེ་བི་ཡ་དེ་ཡ་ཨེ་འདྲ་ངེད་ཀྱི་ལག་པ་ལ་ཡོད་རྒྱུ་འགྲོ་སྔོ་པོ་དེ་སྔོ་སྐྱོ་དེ་རྙེད་ནས་ར་ན། དེ་ཌའི་རེག་འོ་མ་བསྐོལ་འོ་དེ་བླུགས་ཡ་ར་ད་ལོ་ངས་གོ་ནས་གོ་ནས་ལབ་ཀྱི་ཡོད་ད། འོ་འདི་བཟོ་ཆོག་ཆོག་ར། སེ་བི་ཡ་དཀར་པོ་དེ་ཡིན་ན་ད་ལྟ་ངེད་ཀྱི་པྲོ་སེས་སྟོན་གྱི་ད་འོ་དེ་རེད། ད་ཨི་ལའི་ཅི་བརྡུང་ཚར་ཡིན་དེ། སི་ཊིལ་གི་ལཱས་ལ་བརྡུང་ན་ཡག་ག་འདུག་གཞན་པ་བརྡུང་ས་མེད་བ་དེ་ག་ཅོ་ར། ཡ་ཡ་དེ་བླུག་གོ་ར། སེ་བི་ཡ་དེ་བླུག་གོ་དེ་ལ། དེ་ད། སེ་བི་ཡ་དཀར་པོ་འདི་ལ་ཡིན་ན་དེ་འདྲའི་འགྲོ་གཅིག་པ་གཅིག་རྐྱང་སྨུག་པོ་ཆགས་ཆོག་གོ་ར་ད་ལོ། ད་ད་འདི་ད་སྨུག་པོ་ར་བ་ཡིན་ནའི་པྲོ་སེས་དེ་ངེད་ཀྱི་འོ་དེ་སྟོན་གོ་ར་ད། ཁྱེད་ཚོ་སེ་བི་ཡ་དཀར་པོ་བཟོ་རྒྱུ་ཡོད་ན་དཀར་པོ་དེ་འདྲ་བཟོ་ཡ་རེད་ལན་སྟོན་གོ་ར་ད། ཁ་ཤས་ལ་ཡང་རག་མ་ར་བ་ཡ་འདྲ་སྨུག་པོ་འགྲོ་དེ་སྔོ་རྒྱུ་དེ་རག་མ་ར་བ། དེ་རེ་ཌི་མེཌ་རེད། སྔོ་ཚ་རྒྱུ་སེ་བི་ཡ་རེད། ད་དེ་ཨི་ལའི་ཅི་བླུགས་ཚར་ཡིན། ཌའི་ཕུ་རུཊ་བླུགས་ཚར་ཡིན། ཌའི་ཕུ་རུཊ་བླུགས་དུས་ང་ཀེམ་ར་ཨོན་བྱས་དྲན་པ་བརྗེད་ཤག་གོ་པྲོ་ཀེམ་ར་བེ་ཊ་རི་རྫོགས་ར་ཕ་ཁྱེར་འགྲོ་ར། ཡ་ཀེམ་ར་ཁོ་ཨོན་བྱས་དྲན་པ་བརྗེད་མོ་བེལ་ག་བྱས་ཡང་འདི་སྒང་ལ་ཀེམ་ར་ཤུཊ་བྱེད་སྟངས་ཡང་ནོར། མཚམས་མཚམས་འོ་དེ་ཆགས་ཀྱི་འདུག་སོ་སོ། དགོངས་དག་ལོ་ལ་ཡ་ཅོ། ཨ་ནི། ད་འདི་ཁོལ་དེ་འོ་མ་ལི་ཊར་1་བསྐོལ་བཞག་ཡོད་ཡ། འོ་དེ་བླུགས་ཡ་ཡིན། ཨ་ནི་དེ་འོ་མ་ལི་ཊར་1་གང་ཚ་རེད་ད། དགོངས་དག་ལོ་ཀེམ་ར་ཤུཊ་བྱེད་སྟངས་ཏིས་འགྲིག་མ་སོང་། ག་ཅི་ན་གོ་པྲོ་དེ་ལམ་སང་ཅར་ཆགས་ཀྱི་རེད། དེ་ཤུལ་ལ་ཡང་འདི་བྱེད་གོ། གོ་པྲོ་ཡི་བཟོ་གོ་ར། ད་དེ་ཁོལ་བཅུག་གོ་ར། ད་ཌའི་ཕུ་རུཊ་དང་ཨི་ལའི་ཅི་དང་པུ་ར་ལུ་ཁོལ་བཅུག་ཀེམ་ར་དེ་བྱེད་སྒོ་བྱེད་སྟངས་འགྲིག་མ་སོང་ར། ད་ཁོལ་ཚར། ད་ཁོལ་སོང་། དེ་སྐོར་ད་གོ་པྲོ་དེ་ཅར་ཆགས་སོང་། བེ་ཊ་རི་དེ་ད་གིན་གཅིག་ཅར་ཕྱི་བཞག་ར། འོ་དེ་སྐོར་ཅར་ཆགས་སོང་། ད་འོ་དེ་མེ་ཆུང་ཆུང་བཏང་ད། ཨ་ནི་ཌའི་ཕུ་རུཊ་དང་ཨི་ལའི་ཅི་དང་པུ་ར་ཉུག་བླུགས་ཚར་ཡིན། ད་ཀ་ར་བླུགས་ར། ཀ་ར་འདི་ཁྱེད་རང་ཚོ་འདོད་པ་རེད། ག་ཚོད་བླུགས་ན་ཡང་མངར་མོ་མང་པོ་དགོས་ས། མངར་མོ་མང་པོ་དགའ་བོ་ཡོད་ན་མངར་མོ་མང་སེ་བླུགས་ར། ཀ་ར་མང་སེ་བླུགས། ང་ཧང་སང་མངར་མོ་དགའ་བོ་མེད་ར། འོ་དེ་གི་དེ་ཉུང་ཉུང་བླུགས་ཡ་ཡིན། ཡང་ཀེམ་ར་ནང་ལ་མང་ཐོག་ཁོ་མཐོང་གི་ཡོད་རེད། ཡང་ཉུང་ཉུང་རེད། ཧང་སང་ཡང་མངར་མོ་ཡིན་འདྲ་བཟོ་ཡི་མེད་རེད། ང་ད་གིན་ཡ་སྐུ་མཁྱེན་ཚང་མ་ལ་དགོངས་དག་ཀེམ་ར་དེ་བེ་ཊ་རི་དཀྱིལ་མ་ནས་ཧོབ་ཏུ་རྫོགས་སོང་ར། ད་མགྱོགས་པོ་མགྱོགས་པོ་སེ་བི་ཡ་དེ་ཚིག་འགྲོ་ས་རེད་བསམ་མགྱོགས་པོ་མགྱོགས་པོ་ཕྱིན་པ་ཀེམ་ར་རི་ཀོར་ཌིང་གོ་ནོར་དེ་ཤི། ཨ་ནི་ཁྱེད་ཚོ་ཚང་མ་དེ་སེ་བི་ཡ་གི་དེ་རེད་ད་ཁྱེར། ཨ་ནི་ལྟོ་ད་ར་སེ་བི་ཡ་དེ་ཁྱེད་ཚོ་སྔོ་སྐྱོ་ར་ན་ལམ་སང་འོ་མ་བསྐོལ། ཨ་ནི་ཌའི་ཕུ་རུཊ་དང་ཨི་ལའི་ཅི་བླུགས་ཡག་པོ་བསྐོལ་ར། ཨ་ནི་སྔོ་སྐྱོ་དེ་མ་ར་ན་ད་ལྟ་ངེད་ཀྱིས་བཟོས་ས་ཧོ་དེ་གཅིག་པ་གཅིག་རྐྱང་པྲོ་སེས་དེ་བྱེད། ལས་སླ་བོ་རེད། སྔོ་སྐྱོ་ཁོ་རང་རེ་ཌི་མེཌ་ར་ན་ད་ལས་སླ་བོ་རེད། ངེད་འགྲོ་ད་ལྟ་ལོ་ས་འོ་དེ་འགྲོ། མངར་མོ་ཡང་ཏག་ཏག་འདུག་ད། ད་དེ་མི་ལ་བསྐྱལ་ཞོག་ཚ་བོ་ཚ་བོ་བསྐྱལ་བཞག་ན་ཡང་ཕ་གི་ལ་དེ་གྲང་མོ་ཆགས་ཆགས་ལ་ཁོ་ཚོ་གར་པོ་ཆགས་འགྲོ་གི་ར་བ། འོ་དེ། ཨ་ནི་ཚ་བོ་ཚ་བོ་བྱས་བསྐྱལ་དགོས་དང་པོ། ང་རང་འཆམ་པོ་ཡོད་ངེས་པུ་ར་ལ་བསྐྱལ་གི་བསྐྱལ་ཡ་སྙིང་རྗེ། ཁོ་ཚོ་ཡང་ཚུར་བསྐྱལ་གི་འདུག་ར། ཁོ་ཚོ་ལོ་ཀ་འགྲོ་གཅིག་ག་རེ་བཟོས་ན་ཚུར་བསྐྱལ་གི་རེད། འོ་དེ། ངས་ལབ་ཡིན་པ་ང་བི་ཌིའོ་བཟོ་ཡ་ལབ་ཡིན་པ། དེ་ད་ཁྱེར་སི་བི་ཡ་ཁྱེར་བཟོ་གི་ཁ་སང་ནས་ལབ་ཡིན། ད་ང་ད་ལྟ་གཞི་ནས་བདུད་རྩི་རག་སོང་། ཕྲུ་གུ་མཉམ་ལ་མི་འདུག་དེ་བི་ཛི་ཆགས་འགྲོ་གི་འདུག་ད་དང་པོ་འདི་གཉིས་དེ་བསྐྱལ། དེ་ཁྱེད་ཚོ་ཐུག་གོ། དེ་གཉིས་དེ་དང་པོ་བསྐྱལ་བཞག་གོ་ར། ད་འདི་གཉིས་ཚར་གི་རེད། ཡང་མགོ་ནས་གཉིས་བསྐྱལ་དགོས་ཡོད་ང་། གར་པོ་ཆགས་ཀྱི་རེད་ཡོ། ད་ལྟ་དེ་སླ་པོ་འདུག་ག་ཅི་ན་སེ་བ་ཡ་ར་གྲང་མོ་ཆགས་ན་གར་པོ་ཆགས་ཡིན་པ་རེད། འོ་དེ་གི་ཚ་བོ་ཚ་བོ་བསྐྱལ་ན་བསམ་སོང་ར། འོ་དེ་གི་བསྐྱལ་བཞག་གོ་བསམ་བྱུང་། ཡ་ཡ་དེ་བསྐྱལ་ནས་སླེབས་གོ་ང་། དེ་གཉིས་ལ་བསྐྱལ་ཚན་པ་ཡང་གཉིས་ཀ་ཅི་བོལ་ཁི་ནི་ནི། འཆམ་པོ་ཡོད་མཁན་གང་ས་ལ་ཏིས་ཏིས་བསྐྱལ་ཡ་ཡིན་པ། ཨེ་འདྲ་མང་པོ་ཟ་ཐུབ་མ་ར། ག་རེ་བཟོས་ནས་ཏིས་ཏིས་བསྐྱལ་གྱི་ཡོད་ར། ཁོང་ཚོ་བི་ཡ་ང་ཏིས་ལོ་ག་འགྲོ་འདྲ་བཟོས་ན་ཡ་བསྐྱལ་གྱི་ང་ལ་ཡ། ཁོང་ཚོ་སྙིང་རྗེ་ཕ་ལ་ཡ་བསྐྱལ་གྱི་ཡོད་ང་། བསྐྱལ་གྱི་རང་ར་འཆམ་པོ་ཡོད་ན་ར། ཨ་ནི་ང་ཡང་སྔ་མོ་ཧང་སང་ཡ་ཟ་གི་མེད། ངས་སངས་རྒྱས་ཨ་ཕ་དང་སངས་རྒྱས་ཚེ་རིང་ཟ་གི་རེད། དེ་ཚལ་སླང་ཆེན་པོ་ག་འདྲ་འདུག་འདི་གང་གང་བཟོས་ཡོད་པ་ད་ལྟ་བསྐྱལ་དགོས་བྱུང་ར། རྐང་ཚོ་ནི་ང་མང་སེ་བཟོས་ཡིན་བསྐྱལ་ལས་བྱེད་དུ། ཉེ། དེ་ལ་ཏིས་མང་སེ་ལོ་ཁོ་ཕྲུ་གུ་གཉིས་ཡོད་ར། ང་ཚོ་ལ་དྭགས་ནས་ཨ་ཅག་ཅིག་ཡོད་རེད། དེ་ལ་ཕེ་མི་ལི་ལས་རྒྱུ། ཕྲུ་གུ་གཉིས་ཡོད་རེད་ཁོ་ལ། ད་བསྐྱལ་འགྲོ། ཡང་ཕེ་མི་ལི་གཅིག་གིས་ཕ་གཅིག་བསྐྱལ་ཚུར་གཅིག་རག་སོང་། ཨ་མ་སབ་ཇི་ཅ་ན་དང་ཨ་ལུ་བླུགས་ར་ཞིམ་ཏོག་བཟོས་ཤིག་ད་ད་ག་ར་ཡིན་དེ་རིང་། ང་ཁ་སང་ནས་ཁྱེར་ག་ཅིག་རེ་སི་པི་དེ་སྟོན་དགོས་སྟོན་དགོས་སྟོན་དགོས་བསམ་ས། བེ་ཊི་རི་ཕ་ནང་ལ་ལུས་ཨེ་འདྲ་ཕྱིན་ནས་ད་བཟོ་ཡ་རག་མ་སོང་། ད་མོ་བལ་གྱི་བཟོས་ནས་ཅིག་ད་དུས་ག་ཅི་ན་མོ་བལ་ལ་སི་ཊོ་རེཇ་མང་དྲགས་འདི་གཉིས་ལ། འཁྱམ་འཁྱམ་འགྲོ་རྒྱུ་འགྲོ་དང་ཨ་ནི། འདི་བི་ཌིའོ་མང་པོ་ར། ངས་ང་བེ་བི་སངས་རྒྱས་ཀྱི་བི་ཌིའོ་བཟོས་འདུག་གོ་ར། དེ་ཡིན་ན་ཁང་། ཤོང་གི་མི་འདུག་དེ་ཌི་ལིཊ་བཏང་ན་ནི་ཕང་གི་འདུག་ར། ད་པེན་ཌེབ་ཅིག་ཉོ་ཧོ་འདི་ན་བླུགས་དེ་མོ་བལ་དེ་སྟོང་པ་བཟོ་འདུག་ཚང་དང་པོ། ཁ་ཅིག་ན་ངེད་ཀྱི། ཝན་པ་ལས་ནང་ལ་ཡོད་ཀྱི་བི་ཌིའོ་པུ་ར་ཚུར་བླུགས་བཞག་ཡོད་ར། ནོར་འཁྲུལ་ཆེ་ཤི། ད་དེ་ཚོ་པུ་ར་རང་ཅག་ཝན་པ་ལས་ནང་བླུགས་ར། དེ་ནི་མོ་བལ་གཙང་མ་བཟོས་ཤག་སོ་སོ་ཡ་མ་བི་ལོག་བྱས་དང་ཕན་ཐོགས་གི་ད། མ་སོན་ཁོ་ར་ཀེམ་ར་ནས་གོ་པྲོ་ནས་བཟོས་ན་ཏིས་ཡག་ག་འདུག་ཡ། ཀེབ་ཅར་བྱེད་སྟངས་དང་འདུག་ཡ། ད་ག་རང་ཡིན། ཁྱེད་ཚོ་ཚང་མ་ལ། ཨིན་ཇི་མིན་ཇི་ནང་ལ་བཟོས་རོགས་ར། ལས་སླ་པོ་རེད་དེ་ད་ཡ། དེ་ནས་ང་རང་ངོས་ནས་ང་རང་ཤེས་རྒྱུ་དེ་ངེད་ཀྱིས་ཁྱེད་ཚོ་ལ། ཤེར་ཕྱིན་ལ་ན་ག་འདྲས་ལ་ཁྱེད་ཚོ་ལ་ཆུང་ཆུང་ཅིག་སྟོན་ཡ་ཊའི་ཕྱིན་ར། ད་ཁྱེད་ཚོ་ཚང་མ་ནང་ལ་ཊའི་ཕྱིན་ལས་སླ་པོ་རེད་ཟེར་བའི་ཡ་ཁྱེད་ཨ་འདས་ང་ལ་དེ། ད་ལྟ་དཱལ་བཟོས་ཡ་ད་ཉེ་གུ་སབ་ཇི་ར་ཚ། ཉེ་གུ་དཱལ་དེ། དཱལ་བང་ཤེར་ར། དང་པོ་བང་ཡིན་པ། ཚོས་སླ་པོ། ཨ་ནི་ད་ག་རང་ཡིན་ཚང་མ་ལོ་ལ། ཐུགས་རྗེ་ཆེ། བི་ཌིའོ་དེ་ལྟ་ཡ་ལ་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ར། ད་གཅིག་ལབ་བསམ་སོང་ང་དྲན་པ་བྱེད་ཤི། ད་སངས་རྒྱས་ཚེ་རིང་པའི་སྐད་རྒྱག་འདུག་ད། ཡ་ཡ། བཱའི་བཱའི།